ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་ཚོགས་པ་པའི་ངོས་ནས་འདོད་དེ་ག་རོགས་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དམག་འཁྲུག་ཁྲོད་ནས་དྲག་རྒོལ་ཆེས་ཆེ་ཤོས་ཅིག་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིང་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་24་ཉིན་མོ་དེ་ལ་གནས་སུ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཡུ་ཁུ་རེན་གྱི་ཐོག་ལ་ཧ་ཅང་གི་འཇིགས་སུ་རུང་བ་མ་ཟད་པའི་གི་ཨ་ནི་དམག་འཁྲུག་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་ད་ཆེས་ཆེ་ཤོས་ཀྱི་དྲག་རྒོལ་ཆེན་པོ་གཅིག་ཡུ་ཁུ་རེན་གྱི་ཐོག་ལ་ར་ཤི་ཡ་གིས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཁ་སྔོན་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ཆེན་པོ་བྱེད་རྒྱུ། ཨ་ནི་སྣུམ་གྱི་ལྟེ་གནས་མང་པོ་གཏོར་རྒོལ་གཏོང་རྒྱུ། ལྷག་པར་དུ་ལུ་ཧན་སིག་གི་ལོ་ནས་ད་ལྟ་ར་ཤི་ཡ་གིས་བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གྱི་ས་ཆ་ནང་ལོགས་ལ་ཨ་ནི་ཡུ་ཁུ་རེན་དམག་དཔུང་གིས་དྲག་རྒོལ་བྱས་ནས། སྐོར་དེ་དུས་ཨ་ནི་གི་སློབ་གྲྭ་གི་སྡོད་ཁང་ནང་ལོགས་དྲག་རྒོལ་བྱས། ད་མི་མང་པོ་ཤི་རྨས་གཏོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་རེད། དེ་ཡིན་ཙང་མ་ད་དེ་ཚོ་གི་དགྲ་ལན་གྱི་ཚུལ་དུ་ལ་ཨ་ནི་ར་ཤི་ཡ་གིས་ད་རེས་ཀྱི་དྲག་རྒོལ་ཆེས་ཆེ་ཤོས་དེ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་གནས་ཚུལ་འདི་མ་བྱུང་བའི་སྔོན་ནས་ཡིན་ན་ཨ་མི་རི་ཀ་དང་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཡིན་ན་ཧ་ཅང་གི་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་གི་ཨ་ནི་ཅིག་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱ་ངེས་པའི་གི་གང་ལྟར་དེ་འདྲ་གི་ཉེན་བརྡ་བཏང་ཡོད་པའི་གི་རྗེས་ལ་ཨ་ནི་ད་ལྟ་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་ཡང་ད་རེས་ཀྱི་དྲག་རྒོལ་འདི་ནང་ལོགས་མཉམ་དུ་ཡོད་པ་གཙོ་བོ་དེ། ད་ད་རེས་ཀྱི་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་གི་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད་འདུག་དེ་དེ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་ད་རེས་ཀྱི་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་ད་དེ་དང་འབྲེལ་བའི་གི་དེ་ནས་ཅིག་ཆེས་ཆེ་ཤོས་ཀྱི་དྲག་རྒོལ་ཟེར་ཡོང་དུས་ག་འདྲ་ག་འདྲ་རེད། སྔ་མ་དང་མ་འདྲ་བ་ཟེར་ཡོང་དུས་ཙམ་པ། ད་ད་རེས་ཀྱི་དྲག་རྒོལ་འདི་ནང་ལོགས་ལ་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་འབར་མདེལ་ནང་ལོགས་ལ་རིགས་འདྲ་མི་འདྲ་མང་པོ་ཡོད་པ་ཡིན་དུས་ཨ་ནི་འབར་མདེལ་དེ་འདྲའི་རིགས་འདྲ་མི་འདྲ་ཁྱོན་བསྡོམས་པ་ཡིན་ན་90་ཙམ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནས་འཕུར་གྲུ་གི་དྲག་རྒོལ་ཡོད་པ་དེ་འདྲ་བཤད་དེ་འཕུར་གྲུ་བཤད་པ་ཡིན་ན་འཕུར་གྲུ་600་ཙམ་བརྒྱབ་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེའི་ནང་ལོགས་ནས་ད་གཙོ་བོ་གཅིག་དེ་ག་རེ་རེད་ཟེར་ཙམ་པ། ད་ཤིན་ཏུ་ནས་འཇིགས་སུ་རུང་བའི་གི་འབར་མདེལ། ད་ཡོངས་གྲགས་ཐོག་ནས་བཤད་བསྡད་པའི་གི་རྡུལ་ཕྲན་གྱི་མགོ་རྡོ་དེ་འདྲ་ཁུར་ནུས་ཀྱི་འབར་མདེལ་ཡིན་བསྡད་པ། ཧའེ་པར་སོ་ནིག་ལབ་ཡ། ད་དེའི་གི་ཡོངས་གྲགས་ཐོག་ནས་འབར་མདེལ་ཞེད་སྣང་ཚ་བོ་འདི་གི་མིང་ལ་ཨོ་རེ་ཤི་ནིག་ལབ་ཡ་ད་དེ་རེད། ད་དེ་འདྲ་ཡིན་ན་ཧ་ལས་པ་གི་ཆི་ཟེར་གི་རེད་གོ་ཅིག་འཇིགས་སུ་རུང་གི་རྒྱང་ཐག་རིང་པོ་དང་གཏོར་རྒོལ་ཚབས་ཆེན་གཏོང་ཐུབ་ལེ་གི། ཨ་ནི་དེང་རབས་ཀྱི་ད་དམག་དོན་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་འཇིགས་སུ་རུང་བའི་གི་འབར་མདེལ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ད་དེ་ད་རེས་ཀྱི་འབར་མདེལ་ནང་ལོགས་ལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་དང་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན་འབར་མདེལ་དེ་འདྲ་གཉིས་ཙམ་ཡོད་པ་དེ་འདྲ་ཅིག་བཤད་ཀྱི་འདུག་དེ་དང་མཉམ་དུ་འབར་མདེལ་གྱི་རིགས་ནང་ལོགས་ནས་ཀིན་ཛལ་ལབ་ཡ་འདྲ་དང་ཛི་ཁོང་ལབ་ཡ་གི་དེ་འདྲ་གི་འབར་མདེལ་གྱི་རིགས་ཁྱོན་བསྡོམས་པ་ཡིན་ན་ད་གཞན་པ་མང་པོ་ཅིག་ཨ་ནི་ཅིག་90་ཐམ་པ་བརྒྱབ་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ནས་འཕུར་གྲུ་ནང་ལོགས་ཡིན་ན་འཕུར་གྲུ་གི་རིགས་འདྲ་མི་འདྲ་མང་པོ་ཡོད་ནི་རེད། ཨ་ནི་དེ་ཚོ་ནང་ལོགས་མང་པོ་ཅིག་འདྲ་ཡིན་ན་ད་གཙོ་བོ་འདྲ་ཟེར་གི་རེད་པ། དེ་འདྲ་ཡིན་ན་ད་ད་ལྟ་ཨི་རན་གྱིས་བཟོས་པའི་གི་ར་ཤི་ཡ་གིས་བེད་སྤྱོད་གྲངས་མང་གཏོང་བསྡད་པའི་གི་ཤ་ཧིད་ལབ་ཡ། ཡང་ན་ཤ་ཧེད་ལབ་ཡ་འདིའི་གི་འཕུར་གྲུ་གི་རིགས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་ཨོ་རེ་ཤི་ནིག་ལབ་ཡ་གི་འབར་མདེལ་འདི་འདྲ་ཡིན་ན་ད་intermediate range ལབ་ནས་ད་ཧ་ལས་པ་གི་འཇིགས་སུ་རུང་བའི་གི་འབར་མདེལ་ཞིག་རེད་ནི་རེད། ཆབ་སྲིད་ད་ད་རེས་གསར་འགྱུར་ཐོན་པ་ནང་བཞིན་གྱི་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་འབར་མདེལ་དེ་འདྲ་གཉིས་བརྒྱབ་ཡོད་པ་ཡིན་ན། དེ་ནས་ཆེས་འཇིགས་སུ་རུང་བའི་གི་ད་དམག་འཁྲུག་ནང་ལ་བྱུང་མ་མྱོང་བ་གི་དུས་གཅིག་ལ་ཐེངས་གཉིས་བརྒྱབ་པའི་གི་གང་ལྟར་དེ་འདྲ་གི་ཆི་ཟེར་གི་རེད་གོ་ཅིག་གནས་ཚུལ་རྫོགས་ཆེན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད་འབར་མདེལ་འདི་ཚོ་གི་རིགས་ལ་ངོས་འཛིན་བྱེད་ཡུལ་དེ་ཅི་རེད་ཟེར་ཙམ་པ། གནམ་དམག་སྲུང་སྐྱོབ་ཚན་པ་གི་མ་ལག་ཅི་འདྲ་ཅིག་ན་དེ་ཚོ་གི་འགོག་སྲུང་མི་ཐུབ་ཡག་གི་འབར་མདེལ་ཡིན་ཚུལ་བཤད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་འདྲ་གི་ཁྲོད་ནས་ཨ་ནི་ཅིག་མི་ད་ལྟ་བཤད་སྲོལ་བྱས་པ་ཡིན་ན་མི་བཞི་ཙམ་ཅིག་བསད་པ་དང་། དེ་ནས་མི་90་ལྷག་ཙམ་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་དང་དེ་ནས་མི་ཧ་ཅང་གི་མང་པོ་ད་ཉེན་གཡོལ་བྱེད་དགོས་ཡག་གི་གནས་ཚུལ་ཆགས་ནས་དཀའ་ངལ་ཆེན་པོ་ད་ལྟ་བཟོས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་གཙོ་བོ་དེ་ཡུ་ཁུ་རེན་གྱི་དམག་གི་ལྟེ་གནས་དང་དམག་གི་ད་བཟོ་གྲྭ་དེ་འདྲ་ལ་བརྒྱབ་ཡིན་ཟེར་དེ་འདྲ་བཤད་འདུག་སྟེ། ཡིན་པ་ཡིན་ནའི་ཕ་ནི་ད་ལྟ་ཡུ་ཁུ་རེན་ནང་ལོགས་གནས་ཚུལ་ཐོན་པ་འགའ་ལ་བལྟ་བ་ཡིན་ན་ཨ་ནི་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་མི་མང་སྡོད་ས་གི་སྡོད་ཁང་དེ་འདྲ་ལ་དྲག་རྒོལ་བྱས་ནས་མང་པོ་གཏོར་རྒྱུ་དང་། དེ་ནས་ཀྱི་མི་མང་པོ་ ཆི་ཟེར་དགོས་རེད་གོ་ཅིག་ཉེན་གཡོལ་བྱེད་དགོས་རྒྱུ་དང་ཤི་རྨས་གཏོང་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཆེས་ཆེ་ཤོས་ཅིག་ཆགས་ཀྱི་ཡོད་པ་དེ། དེ་འདྲ་ཡིན་ན་གཙོ་བོ་ཉེ་ཆར་ལ་ཡུ་ཁུ་རེན་གྱི་དྲག་རྒོལ་ཚབས་ཆེན་ཕར་བྱས་པའི་དེ་ལ་དགྲ་ལན་གྱི་ཚུལ་དུ་རྒྱག་པའི་གི་གནད་དོན་ཅིག་ཆགས་ནས་ད་ད་ལྟ་ཁོ་གཉིས་བར་ལ་སྔར་ལས་ཀྱང་སྡུག་ཙམ་གྱི་ཕན་ཚུན་གནམ་དམག་གི་དྲག་རྒོལ་ཚབས་ཆེན་བྱེད་རེས་བྱེད་བཞིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།